ད་གནམ་གཤིས་རྫུན་མ་ཞིག་གི་འགྲོ། ཉི་མ་ཨེ་འདྲ་ཡག་པོ་ཤར། ཨ་ལ་ལ། ད་ང་ཚོ་དེ་སྤོག་དུ་རི་སླེབས་སོང་ལེན་ཅི། ད་དེ་རིང་། ཁ་སང་སྤོག་དུ་རི་འགྲོ་རེད་བ། ཁ་སང་འགྲོ་ར། བཊ་བི་ཌི་ཡོ་ནང་ལ་ངས་ལབ་མེད། རེད་རེད། ད་དེ་རིང་ཡང་བསྐྱར་སྤོག་དུ་རི་ལ་ད་ཡང་། སྤོག་དུ་རི་གི་སྦྱིན་བདག་ང་གཉིས་རེད་བ། པར་ཀིང་དེ་ཡོད་ཅི། པར་ཀིང་དེ་སྦྱིན་བདག་ང་གཉིས་རེད། པར་ཀིང་དེ་སྦྱིན་བདག་རེད་ས། ཡིན་གོ་ཡོད། ཁྱོད་ལག་པ་ཡོད། རྣམ་རྒྱལ་དེ་རིང་སྤོག་དུ་རི་ཁ་ཅིག་ག་ལིང་། ད་དེ་རིང་སྤོག་དུ་རི་ལ་ག་རེ་དེ་ལོ་རྟག་པར་གཅིག་མེ་ལ་ཞིག་ཚུགས་འདུག་བ། ད་དེ་མེ་ལ་དེ་ཁ་སང་ང་ཚོ་འགྲོ་རུ་བ། ད་དེ་སྔོན་དེ་ལ་སྤོག་དུ་རི་མེ་ལ་ཚུགས་རྒྱུ་རུ་ཞིག་ཚུགས་ལ་དེ་གྲོད་ཁོག་དྲན་ན་འགྲོ་ཡ་ར་མ་སོང་། སྐད་ཆ་ཨེ་འདྲ་ཐག་རིང་པོ་འདུག་ཁྱོད་རང་། ད་སྤོག་དུ་རི་ལོ་ལྟར་ཞིག་ར། མེ་ལ་ཅིག་ཚུགས་གོ་རེད། ད་མེ་ལ་དེ་ཁ་ཚ་མཐོང་ས་ཡ། མེ་ལ་ཚུགས་དུས་ལ་ནི་ཧ་གོ་ས། རྣམ་རྒྱལ་ང་གཉིས་རྗེས་ལ་འགྲོ་དགོས་ཨ་ལེན་པ། དུས་ཚོད་སྟོན་ད་དེ་རིང་རྐང་སྟོན་ནི་སླེབས་ཡོད། ད་དེ་ནི་ཕ་རེད། ད་དེ་ནང་ལོགས་འཛུལ་འདྲེར་ར། འདི་རྩེ་ནི་ང་ལ་ཐོབ་ཡ་ཡིན་ས་གཉའ་ནམ་གྱི་ཡིན་ད་ཊ་རའི་བྱེད་ཡ། དེ་ལུ། འོ་དེ་རང་མགོ་ཡོད་མ་རེད། རྐུབ་བཀྱག་རྒྱུ་དེ། ཨ་ཡོ། དེ་སྡུག་མ་རེད། ཕ་ཡི་རྐུབ་རྡོག་རྡོག་བྱེད་འདོད་དང་བཀྱག་ད་བཀྱག་ན་འགྲིག་གོ་རེད། ད་འདི་བཀྱག་མ་རེད། ད་འདི་མགོ་ནས་བཀྱག་ད་ཅི་བཀྱག་གོ་ད་འགྲོ་ཡང་མགོ་ནས་འགྲོ། དེ་ཅིག་ཡར་སྐྱུ། ཡ། ཨ་ཡོ། ག་ཡོད་ས། སློབ་སྒོར་མོ་གཅིག་འཕྲོ་བརླག Yeah, try once again, try the Palo, yeah, yeah, yeah. No, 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 no. ང་ཚོ་དེ་ཕ་གི་པ་ལོ་རྐུབ་སྟོན་ནས་ར་ལ། རྣམ་རྒྱལ། Voilà, là c'est bien parti. Allez, une de chaque côté. Voilà, trop haut, mais ça fait bien, c'était mieux. Oui, oui, donc c'est Ah, dommage, c'était bien parti. ད་འདི་གཏོར་ར་རེད། འདི་ནི་ཐོབ་ཀྱི་རེད། ད་ཀུར་ཏ། རེད་སོང་ལ་ད། Et c'est parti, allez, on y va, on a le top nageur. ད་ཁོ་ཚོ་ལྟ་འགྲོ་ར་ཁོ་ཚོ་མི་ནས། ཝ་ཀྱེ་ཁོ་ཚོ་སྙན་པོ་འདུག Allez, qui va gagner, qui va remporter la partie là, qui sera le meilleur jockey. Attention, le numéro 2, il prend un bon départ. Là, il est en train de... Point there. On a le 4 aussi qui vite. Number 2 དེ་ཡོད་ཆོག་གི་འདུག En tête de la course, le numéro 2. Allez, on va donner des... Allez, qui va gagner, qui va remporter la partie là, qui sera le meilleur jockey. Je rappelle les couleurs, le jaune fait avancer votre cheval une fois, le bleu deux fois et le rouge trois fois. Le numéro 2, il est toujours bien placé en tête de la course. Le numéro 2, il accélère, on a le 2. Allez, qui va gagner, qui va remporter la partie là, le 2, il est devant le peloton, en tête du peloton, le numéro 2, là, on a le 12. ཝ་10 ལས་སོ། Ça remonte le numéro 10, il est Attention, le 2, le 8, le 12, le 6, pour la tête de la course. ཡ་གཉིས་པ་དེ་དང་ལས་སོ། Le 4, attention, le 2, il accélère, il reprend la tête de la course, le numéro 2 là. Allez, qui va gagner derrière le numéro 2, c'est super serré entre les jockeys, on a le 2, le 12. Le 10, le 4, le 6 et le 5. Allez, qui va gagner, qui va remporter la partie. Attention, le numéro 2, toujours bien placé, le 10, il accélère, le 8 et le 2 au coude à coude, le 2, le 8, le 10, le 2, on a le 12. Attention, le 10, il accélère. Le 6 aussi, il tente à remonter le numéro 6. Le 10, il est toujours pas placé, le numéro 10. Le 8, il reprend la tête de la course. Il est bien placé en tête de la course, le numéro 10. Le coude à coude avec le 2, derrière, on a le 4, le 6, le 10, toujours. Allez, qui va gagner, qui va remporter la partie. Allez, c'est serré entre les jockeys. Attention, le 10, il accélère. Il arrive dans la dernière longueur du champ de course. Le coude à coude avec le 8. Le 7, il est toujours bien placé. Le 2, toujours aussi. C'est super serré entre les jockeys. Là, ça va jouer dans les dernières longueurs. Allez, le 2, le 8, le 10, le 12, allez, qui va gagner, qui va remporter la course. Attention, le 2, il manque pas grand-chose. Dans les dernières longueurs du champ de course, le numéro 2, là, il est bien placé, le 2, là. Il faut finir le numéro 2, on a le 8 juste derrière, le 12, il accélère. Allez, le 2, il manque pas grand-chose. Et c'est le 2. Number 2 ཐོབ་སོང་ཝ། Et c'était super serré à l'arrivée, là, mais c'est la ཡ་ཡ་མོ་ཐོབ་སོང་། ཨ་ཧ་མོར་པོ་ཡིན་ཊི་རག་སོང་། བུ་མོར་འདུག་ད་མོ་ཐོབ་སོང་། ཁོ་ཐོབ་འགྲོ་བྱས་ཙང་ནམ་བར་རྒྱབ་པ་དེ། ཨོ་8་ཐོབ་འགྲོ་བྱས་ཙང་ཨོ་ལ་ལ། དེ་གེམ་ལྟད་མོ་ཆེན་པོ་འདུག་གི་རྔམ་སྐྲག་ཡོད་ཚ་བོ་འདུག་ད་ལྟ་ཁོ་ཚོ་ལོས་ཚང་མ་ལོས། ཨ་ཡོ། ཆུང་ཆུང་དེ་འགྲོ་གི་ས་འདི་ལྟ་ག་འགྲོ་ཡ་ཡིན་ས། ད་ཁོ་ལྟ་ག་འགྲོ་ལ་འོར་ད། ཁོ་ཆེད་དུ་འགྲོ་གོར་ད། ཨོ་ད་དེ་གནམ་ལ་འགྲོ་མ་ཕབ་བྱེད་མཁན་ཅིག་འོ་དེར་ད། ཨ་ཚོ། ད་བབས། ལོ་ཤ་ཨན་སྟོན་དགོས་སམ་འགྲོ་ས་ཞིག་ད་དེ་ག་རེ་འགྲོ། ད་དེ་རི་རེས་དུ་རེར་ཞིག་གོང་དུ། མོ་ཡི་འགྲོ་དུ་དེ། Wow. Wow. ཨ་རོ་ས་མེ་ཌམ་ལེས། ཨེ་འགྲོ་ད། ད་འདི་གང་ལ་རྩེད་མོ་རྩེ་འགྲོ་ཅི་ད་བུ་ཆུང་ཆུང་། རྙིང་པ་འགྲམ་གྱི་འདི། འདི་སྐོར་ར་རྒྱག་མཁན་འདི་རེད། Alors les amis, vous êtes bien installés ? Ouais, tout le monde est prêt, tout est ok, on peut y aller. ད་འདི་སྟོན་གོ། Are you ready? Ready? Are you ready? Wow. ད་ཡུ་གུར་ད་གོ་ད་ལ། Voilà, c'est ça. Les Noirs, venez me rendre visite, venez prendre vos places à l'avance pour une prochaine envolée, prenez vos places. ཨ་མ་ཞེ་བ་ལ་དཀོན་མཆོག་ད་དེ་ནི་དེ་ཨ་མ་ཚོང་ཁང་དང་ཨ་མ་བར་དུ་ར་ཤིང་ག་ཅིག་ག་འདྲ་ཨ་ཁུ་སོས་ཤི། ཨོ་ལོ་ལོ་དེ་ད་ལེགས་སོ། ད་ཡང་ཞེ་ན་གཙོ་བོ་ཅིག་འདུག་ཊེན་ག་རེ་ཤ། ཕན་ཏྲམ། ཨ་མ། དེ་ལ་ཡི་བུ་མོ་བེ་བི་ཌོལ་འདྲ་བོ་ཅིག་འདུག་ད་ས། དེ་ལ་གཅིག་འདུག་རྣམ་རྒྱལ་གྱི་ཛུ་ཛུ། ཛུ་ཛུ་ས། ན་དེ་བུ་ཆུང་ཆུང་རྩེད་མོ་རྩེ་ས་རེད། ཕ་ཅི་ད། དེ་ནི་འགྲོ་དང་པོ་ཨ་ནི་ཕ་གི་ལི། གན་ཀ་ལབ་ཨོའི། མེ་མདའ་གཞུ་ས། དེ་མཐོང་གི་དེ། ཨོ་ཧོ། དེ། ཕ་གི་ལྟད་མོ་ཆེན་པོ་རེད་ཕ་གི། ཉི་མ་ཀོ་རི་ཡན་དེ་ཚོ་མང་པོ་སྟོན་གི་ད་བི་ཌི་ཡོ། ད་དེ་ལ་ཡི་རྩེད་མོ་རྩེ་ས་ཅིག་འདུག་ཡ་མ་ཧ་ཨེ་པལ་ལ་ཁྲིད་ཤག Crazy Mouse ཝེ། Crazy Mouse། རྣམ་རྒྱལ་བློ་ཁོག་མེད་ཞེ་མེད་ད་ངས་འདི་ན་བླུགས་ས་རྣམ་རྒྱལ། འདི་ན་འགྲོ་ག་རྒྱོ། པེ་ཤ་ངས་འགྲོ། བློ་ཁོག་མི་འདུག་མེད་ང་འགྲོ་མེད་འགྲོ། ཞེ་སྐྱོ་ར་ད་ད། ད་སྒོར་མོ་གཉིས་ཊྲའི་བྱས་ཡིན། འདི་ཊི་ཤར་ཡ་ཁོ་རང་འགྲོ་དེ། ད་དེ་ཏའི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 ། སེམས་ཅན་ཚོ་མང་པོ་འདུག་ད་དེ་ཞེད་སྣང་ཚ་པོ་དཔེ་རེད། སྙིང་གློ་བ་མཆིན་པ་གང་ཚ་འཕྲོ་བརླག་བཏང་གི་རེད། དེ་ཡིན་ངས་མ་ང་བལྟས་ཚར་ཡིན། རྣམ་རྒྱལ་བསྡད་ཤོག་རྣམ་རྒྱལ། ད་དེ་རྩེད་མོ་རྩེ་འདྲ་མ་འགྲོ་འདུག་ད་དེ་རྣམ་རྒྱལ་ང་གཉིས་ཡོད་ན་མིན་ན་རྩེ་སར་ངས་མ། རྩེ་ས་ཡོད་ན་མིན་ན་རེད་ད་ཧ་ཡ། ལས་སྐྱེ་མེད་འདིར་ཌའི་ནོ་སོར་རག་ད་དེ་རྩེ་རེད། ད་ལྟ་བར་དུ་ནི་བེཌ་ལག་ཅི་ཡང་ཐོབ་མ་སོང་། འདི་འདི་རེད། ང་ཚོ་པོའིན་ཊི་ཤར་གི་ར་ཕ་གི་ནང་ལ་ཨང་ཀི་ཤར་གི་ར་འདི་ནེམ་མེར། ད་ནེམ་གི་ར་ཕ་གི་ནམ་བར་ཏག་ཏག་ལ་ག་ན་ནམ་བར་ག་རེ་ཡོད་བ་འདི་ཅ་ལག་འདི་འོ་འདི་ར་ཨིར། ཡ་ད་རྣམ་རྒྱལ་ང་གཉིས་ཀྱི་ཚོང་ཁང་འདི་སླེབས་སོང་ལེན་ཆ། དེ་ད་ད་སྙིང་རྗེ་ལ་ཀ་ལར་ཕུལ། ཨོ་ལོ་ལོ། ད་འདི་ར། འདི་ག་རེ་ལབ་དགོས། ང་ཚོ་ཐག་པ་འཐེན་གི་ར། ཐག་པ་འདི་པ་རུ་ནས་ཨེ་འདྲ་འཐེན་གི་ར། འདི་ནས་ག་རེ་ཅོའི་སི་ལེ་ཡར། སོ་སོ་གི་ལི་མིཊ་འགྲོ་རྒྱུ་ར་ལི་མིཊ་འདི་རྒྱལ་བའི་མེར། ད། ང་གཉིས་རྩེ་འདི་རྩེ་མར་ད། སྙིང་རྗེ་བྲལ། འདི་གཏོང་དང་། ཇེག་པོཊ། ཇེག་པོཊ། ང་ཚོ་རྩེ་ག་འདི་ལས་རེད་ལས་ཆེ་ལགས་ལ་ང་གཉིས། ང་གཉིས་ཕེ་ཝ་རིཊ་རེད་ལས་ཆེ་དག་པ་ལི་རེད་ལས། དག་པ་ལི་དང་རྣམ་རྒྱལ་ང་གཉིས་དེ་ག་རང་རྩེ་ག་ལི། Which one is the best one ལས་ཆེ། ད་འདི་རྩེ་རེད་ལས་ཆེ། ཊི་ཀེཊ་བཙོང་འགྲོ། ཀེ་ཤི་ཀའུན་ཊར་ལ་འགྲོ། ཀོ་ཡིན་ཉོ་ག་འགྲོ། འདི་དེ་འདི་དང་ཅ་ལག་བསྡམ་འཇུར་དང་། སྦྱིན་བདག་ནང་ལོགས་བསྡད་ཤག་ཁོ་ང་ངོ་ཤེས་ཤག་ད་ངས་ད་ག་འདྲ་བླུགས་འདུག་ད། ཨ་མ་རྣམ་རྒྱལ་མོ། ཨེ་འདྲ་ཆག་པ་ལེན་ར། གཟུགས་པོ་གཅིག་བཞག་ར་ཨེ་འདྲ། ཨེ་འདྲ་སྤྲད་དེ། མ་མ་ཚར་བ་དེ་ཨ་ནི་ཨེ་འདྲ་པོ་ཡིན་ར་ཡིན་དེ། ད་དེ། ཨེ་ཤ་པོ་ཡིན། ཨེ་ཤ་པོ་ཡིན་རེད། ད་དེ་རེད་གོ་སི་ཊི་ཊེན་ལ་ནི་ར། ཕ་གི་གདོན་འདྲེ་གཅིག་བསྡད་འདུག་ད། གདོན་འདྲེ་གཅིག་ལ་ཡོད་འདུག་གདོན་འདྲེ་ཞེ་ན་ཚོ་ཡོད་འདུག་རྣམ་རྒྱལ་ཕ་གི་ཞེ་ན་མ་འགྲོ་འདུག་ད། འདུག་འདུག་འདུག་ང་ལྟ་དེ་ཟེར། ཙི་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 རྣམ་རྒྱལ་ག་ཐོབ་སྟེ་ད། དེ་ད་རྣམ་རྒྱལ་དེ་ཚོ་གཉིས་ཐོབ་རེད་ད། སྒོར་མོ་40་གི་རྩེ་རེད། ད་དེ་ད་ཡང་རྩེ་ས་དེ་ཡང་མགོ་སྐོར་བཏང་ས་གཅིག་འདུག་དེ་མགོ་སྐོར་མགོ་སྐོར་དུ་ད་དེ་ཚོ་ཐོབ་ཀྱི་མི་འདུག་ད་གང་ཤེས་མི་ཁ་ཤས་ཐོབ་ཀྱི་འདུག་ར་ག་འདྲ་ཅིག་ཐོབ་ཀྱི་ཡོད་ནོ། ང་ཚོ་ད་ལྟ་ཐོབ་མ་སོང་། ཞུ་བཙན་པོ་འགྲོ་སྒོར་མོ་10་མ་བཙན་མི་འདུག་འདི་ཉོས་ཡིན་པ་ད་འདི་ཇུ། འདི་ཇུ། On tire simplement sur une ficelle et ça en fait. Simplement sur une ficelle et ça gagne. Des coulots, des cadeaux, ça on partage chaque fois. ཕ་གི་ད་ཕ་གི། བེང་གལ་དུ་བེང་གལ། ཨོ་ཁེ། Five more to བེང་གལ་སེམ། ཡང་གཞན་པ་འཐེན་འགྲིག་གི་མ་རེད། ངས་ད་རྣམ་རྒྱལ་འཐེན་ཁྱེད་རང་། ག་ཚོད་ལ། ཨང་གཉིས་དེ་གཉིས་གཉིས་ལ། Two time. ཡ་ད་རྣམ་རྒྱལ་འཐེན་ཡ་རེ་ཞལ་ལ་ཡིན་ཅེ། གཅིག་ཨང་གི་ཞུ་དམ་སྐེ། ཐེང་། ད་one last. ཨ་མ་རྔམ་སྒྲ་ལ་འཐེན་སྟངས། ཀོ་རོ་འགྲོ། རྣམ་རྒྱལ་ཧར་ཐོག་ཏུ་ལེན་ཅེ། རྣམ་རྒྱལ་གྱི་ར། འདི་ལེན་ཞིག་གང་ལ་ཨ་མ་ཆེན་པོ་ཆེན་པོ་འདུག་ཨ་གི། ཉ་ལེ། Thank you. དེ། འདི་ལ་ཡང་རྩེད་མོ་རྩེ་ས་གསར་པ་ཅིག་འདུག་ཨོ་ལ་ཝ་ཤི་ལ་ཤ། ཨ་ཤེ་ག་འདྲ་རྩེ་ན་ཧང་མོ་སྟ་དི། འདི་སྙིང་། ཨོ་ཁེ། ད་རྣམ་རྒྱལ་ཨ་ནི་སྐྱིད་ལོས་བྱུང་སོང་ད། ད་དེ་རིང་གི་དུས་ཚོད་དེ་ཡོད་ར་ཆུ་ཚོད་འགྲོ། དགོང་དག་ཆུ་ཚོད་ག་ཚོད་ཐོན་རེད། ནང་ནས་མ་ཆུ་ཚོད་ 3པ། 3པ་རེད། 4པ་རེད། 4པ། 3པ། 3པ། 3པ་རེད། 4པ་ཟེར་ཐོན་རེད་ར། ད་དེ་སྤོག་ཏུ་རེད་ལ་མེ་ལ་ཚུར་ལ་ཁ་སང་ཡོང་ཡ་འཆར་གཞི་རེད། དེ་ང་ཚོ་རོགས་པ་ཡོད་ར་ཆར་འགྲོ་ཡ་ར་མ་ར། ད་དེ་ཕྱིར་ན་ང་རང་གཉིས་གཉིས་ཐོན་རྗེས་ར་དེ་མེ་ལ་ན་སླེབས་ཙང་ཆུ་ཚོད་ག་འདྲས་ཟིན་ག་འདྲས་ཟིན་ཧ་གོ་མི་འདུག་གྲོད་ཁོག་ལྟོགས་མ་ར་ཧ་གོ་མི་འདུག་ད་དེ་ད་ག་ལ། ཨ་འདི་རི་ར་རྣམ་རྒྱལ་ང་གཉིས་ར་ཤི་མི་རི་མི་གེམ་རྩེ་གེམ་རྩེ་གེམ་རྩེ་ད་རྩེད་མོ་རྩེ་ར་ར་ཡ། རྩེ་འདི་ར་རྒྱ་གར་ལ་དེ་ཤི་ཨིན་ཇི་འདི་ར་ད་ང་ཚོ་སྔོན་མ་རྩེ་ག་སླེབས་གོ་ར་རྣམ་རྒྱལ་ང་གཉིས་མི་འདི་ང་གཉིས་ངོ་ཤེས་གོ་ར། རྩེད་མོ་རྩེ་ར་ཡ་རྣམ་རྒྱལ་ངོ་མར་ད་འདི་ནང་ལ་ངོ་ནས་ཨན་བོག་སིང་བྱེད། བྱེད་ར། ཨ་ནི་རྩེ་ར་ཨ་ནི་སྙིང་རྗེ་རྒྱ་གར་འདི་ང་ངོ་ཤེས་གོ་ར་ད་རྣམ་རྒྱལ་ང་གཉིས་སླེབས་པ་ད་བཀྲ་ཤིས་བདེ་ལེགས་ལ་ལག་པ་ཤེག་སྤྲད་བྱས་ར་ཡ་ཁྱོད་གཉིས་མགོ་ནས་སླེབས་ད་ལ་ཡ་ཅག་ ང་ཚོ་རྩེ་གི་ར། ཨ་ཁོ་ཨི་ནི་ནི་བུ་ཆ་བཏང་གི་རེད། ཁོ་ལ་སྐད་བཏང་དགོས་རེད། གོ་ནི་གོ་ནི། དེ་ཅི་བུ་ཆ་བཏང་ད་ལས་ཅག་ཁོ་ལས་བུ་ཆ་བཏང་ཅིག་ར་ཧ་གི་ཨ་ནི་ར་གི་ར། ཨ་འདི་ནི་རྣམ་རྒྱལ་ང་གཉིས་འདི་རྩེ་རྒྱག་རྩེ་ར། ཨ་འདི་ནི་ད་ལྟ་ཅིག་རྩེ་ཐེངས་ཅིག་ད་འོ་དེ་ན་འདི་ཊེ་ཌི་བེར་འདི་ཐོབ་སོང་། ཨ་ནི་ད་ཨེ་འདྲ་འགྲོ་ཅི་རེད་ཤག་ད་ཊོ་ཊལ་པེ་ཤ་ལ་ཡ་ཇུ་ཡ་ང་གཉིས་ཨེ་འདྲ་ཐེངས་ཅིག་ད། འོ་ན་སྒོར་མོ་40་མ་ཤི་དེ་མེད། སྒོར་མོ་20་ཁོ་25། ང་གཉིས་ར་20་ཁོ་ར་25་ར་སྒོར་མོ་40་བླུགས་ཡིན་ར་ཡ། ཨ་འདི་ད་ལྟ་ཅ་ལག་ག་རེ་རག་འདུག་ངས་ཁྱོད་རང་ཚོ་ནང་ལ་སྟོན་དགོས་ར། ཨ་ནི་འདི་རྩེ་ཅིག་ད་འོ་དེ་ལ་སྒོར་མོ་10་སྤྲད། སྒོར་མོ་10་སྟེར་ར་ཨ་ནི་འདི་ལེན་ཡིན་པ། ཡ་ཡ་ད་ད་ལྟ་གྲོད་ཁོག་ཡོད་སྡུག་ཅག་ལྟོགས་སོང་ར། རྣམ་རྒྱལ་ལ་ནི་ཤ་མི་ཟ་ཡ་མི་འདུག་ཨ་ནི་ང་རང་ཀི་བབ་ཅིག་ང་ཡང་འདི་མཉམ་དུ་ཕི་རི་རག་གི་ར། ཨ་ནི་ཕི་རེན་ཆི་ཕི་རའི་འདི་རྣམ་རྒྱལ་ཟ་གི་རེད། ཡ་ཡ་ཨ་ནི་སྟོན་གི་སྟོན་བྱེད་འོ། མཉམ་པ་རེད་ལན་ཞིག་སྡུག་གི། འདི། པ་ཝ་རོ་སྡུག་ད་གི། གྲོད་ཁོག་ལས། ཨ་བ་རྩེ་ལ་འགྲོ་ས། ཨ་བ་ཞོ་ལ། ཨ་ཀེ་ཞོ་ལ། ཨ་མ་མ་མ་ཧ་ཏི་ཏི་ཆ་ས་རུ་ཝེ། ཨ་མ་ཞོ་ལ། ཨ་མ་ཉང་སི་ཤི་གི། ཨ་མ་ལ་ཨ་ལོ་རྒྱ་རོ་རྒྱ་རོ་ཅིག་ཏུ་ཤོག་ལ། ཝ་ཆུ་བཏང་སོང་བ་ནི། ཨོ་ཆུ་ལ་ཏུ་ཏུ་ཏུ་ཅིག་ཏུ་རྒྱ་རྒྱ་ཚ་ལེ། རྣམ་རྒྱལ་ནའོ་རེ་ཁྱེད་ཚ་ཅིག་འདུག་ས་རེ་ཁྱེད་ཚ་ཅིག་འདུག་ས། མི་ཞེ་ན་ཚོགས་ཀྱི་འདུག་ད། གདོང་དེ་ཧོ་རོར་ཤོ། Allez-y, avancez, mesdames, ça va, c'est une bonne soirée. ད་ཉང་ད། Oui, bon, s'il vous plaît, madame, devant. Merci. མི་དེ་གདོང་འདྲེ་ཞིག་རེད། མི་གཉིས་གཉིས་གསུམ་གསུམ་པོ་ཞིག་བཏང་གི་མི་འདུག་བ། Oui, pas de problème. ཁོ་ཚོ་ནི་འཛུལ་ཚར་ར་མ་ཐོན་མཁན་དེ་ཚོ་རི་ཨེག་ཤན་ལྟ་དེ་ནི། དེ་ནི་ར་འགྲོ་ཚར་ར་རི་ཨེག་ཤན་ལྟ། དེ་ནི་ལི་འདུག་ཕ་གི་ནི་འཛུལ་ར། དེ་ནི་རྔམ་སྐྲག་འོར་གི་ནི་མ་ཐོན་གི་འདུག་དེར་གི་འདུག་གདོང་འདྲེ་རུ། Hills have eyes ལ་ངས་བརྗོད་ཡ་གདོང་འདྲེ་རིག་བྱ་འོ་དེ་འགྲོ་རུ་ཤི་ད། མི་ག་འདྲེ་བྲོས་ད། དེ་བུ་ད་ད། ད་ཁ་སང་ཅ་ལག་ག་རེ་རག་རེད་ལབ་བྱ་བརྙན་པ། ཙ་ར་ལབ་བྱ། ཀ་སི་ནོ་ཀ་སི་ནོ་རྩེ་ག་འགྲོ་རེད་ང་ ཁ་ཤ་ཉི་མ་གཅིག་གི་ དཀའ་ལས་རྒྱག་རྒྱུ། དཀའ་ལས་རྒྱག་རྒྱུ་གི་འབྲས་བུ། འདི་ག་རང་རེད། འདི་ལ་ག་རེ་ཡོད་ལབ་ན་པེ་ཤ་གཅིག་བླུགས་ཚིག་ར། ཀོ་ཨིན་འདི་ག་ཚོད་མང་པོ་ལེན་ན་ཀོ་ནི་ཀོ་ནི་ཀོ་ནི་རྩེ་དེ་ར་རྣམས་ཀྱི། རེད། ཨ་ནི་པོ་ཨིན་ཊི་འདྲ་བོ་ཅིག་རག་གི་ར། པོ་ཨིན་ཊི་ག་བ་མང་ང་འདུག་འོ་དེ་ལ་བྲོས་ར། འོ་དེ་ལ་ག་ཚོད་མང་ང་ཡོད་ན། ཀོ་ཨིན་པི་བསགས་དགོས་རེད། ཀོ་ཨིན་པི་བསགས་དགོས་རེད། རྣམས་ཀྱི་ཀོ་ཨིན་མང་པོ་བསགས་བསྡད་པ། རང་མ་རེད། པོ་ཨིན་ཊི་ཡོད་ན་ར་རྔན་པ་རག་གི་རེད། ཀོ་ཨིན་ཡོད་ན་གོ་ནི་གོ་ནི་རྔན་པ་ལེན་ཡས་ག་ཅིག་ཊ་རའི་བྱེད་ཡ་ར། ད་འདི་ཅོ་ཡིས་དེ་རྣམ་རྒྱལ་ག་ཅིག་རེད། ད་རྣམ་རྒྱལ་གྱི་ལན་རག་གི་ཡ། འདི་ངའི་ཅོ་ཡིས་རེད་མ་ཚད་ད། འདི་ཁྱོད་ར་ཅོ་ཡིས་ར། ཁྱོད་ར་ད་མི་ང་ད་འདི་གོ་མ་རེད་གོ་མ་རེད་ལེན་པ། དེ་ག་རང་གོ་ཡོད་ལ་རྙོག་དྲ་ཚ་དྲན་དེ་ཚུར་ཤོད་ད་རྣམ་རྒྱལ་ཁྱོད་དང་པོ་དང་པོ། རྙོག་དྲ་ཚ་དྲན་འདི་གོ་ལ་སྤུ་ཆུང་ཆུང་རོ། ཁྱོད་རང་ལ་ཆི་ཟ་འདི་གོ་ལ་ང་ནི་ནའོ་འགྲོ་སོང་། ང་འདི་ནའོ་འགྲོ་ཟེར་ར། ད་ང་གཉིས་ཀ་ཅི་ར་ཅ་ལག་ག་འདི་ཁྱེད་རང་ཚོ་གི་དངོས་གནས་ཏག་ཏག་ལེན་ཤག་ལབ་ཡ་ཅོ། འོ་དེ་ཡིན་གཅིག་མིན་གཅིག་ཀ་མེན་ཊི་བ་ལ་བྲིས་རོགས་བྱས་ལོ། ང་བསམ་ཚོད་མི་ཚང་མ་གི་འདི་ཡག་པོ་ཡོད་རེད་དྲན་གི་རེད། ང་འདི་ནའོ་འགྲོ་སུ་ཡིན་ན་ཨའི་ཕོན་ནའོ་འགྲོ་ཡ་ཡིན་ར། མི་སུ་ཡིན་ན་ཨའི་ཕོན་ཁྱོད་ཨའི་ཕོན་འདི་ནའོ་འདི་ག་རེ་འདི་ནའོ་ནའོ་འགྲོ་ར་ནི། ད་རྣམ་རྒྱལ་ག་ཅིག་ལྟ་ ཁ་པར་ཧ་གོ་ ད་ངས་ཅི་ད་ཧ་གོ་གི་ད་དེ་འདྲ་མཐོང་གི་ད་ཁ་པེ་མོ་གོ་བྱས་ར། མི་བསམ། རྣམ་རྒྱལ་ཅིག་ཁ་པས། མི་བསམ་པ་ཨེ་འདྲ་ཚ་པིར་ར། ང་ཚོ་རྣམ་རྒྱལ་གྱི་སྣང་བ་འགྲོ་གོ་མི་འདུག་ར་ཤིང་འགྲོ་མཐོང་འགྲུབ་ཤི། ང་ཁྱོད་པོ་ར་གྲ་སྒྲིག་བྱེད་དགོས་ལ་བ་ནས། དེ། དེ། ཝེ་ཚང་མ་དེ་ཤིང་མ་རེད་ད་གྲུབ་ཤི་དེ་ཡོད། ཏིས་གོ་ཏིས་གོ་ལམ་མར་སྟོན་གོ། སྟོན་དེ་སྟོན་གོ་ར། ཚང་མ་བྱས་ལ་ཀམ་ལེན་ན་དེ་ག་ནས་བྲིས་ར། ཀམ་ལེན་མ་རེད་ཀ་མེན་ན། ཀ་མེན་ན་ལ་ཡིན་ན་ཀམ་ལེན་དེ་ན་ག་རེ་ཡིན་མིན་དེ་བྲིས་ར། ཨན་བོག་སིང་དེ་ན་གོ་ར། ཨོ་ཁེ། ཨེ་དེ་ཏར་གུ་ག་རུ་ཏར་གུ་སྤྲད། ཡེ། ཏར་གུ་ཁྱོད་ག་ལུ། ད་དེ་འདྲ་རེད། ད་སྟོན་གོ་ཨ། འདི་མི་ཤི་པ་ཐེངས་མོ་བསྡད་འདུག་སྟེ། ཐེངས་བཅུ་བཅུ་འདུག་ཡ། ད་ཚང་མ་ལ་ལ་ལོ། མོ་ཨེར་ཕོན་དེ་ཡག་གི་རེད། ངས་འདི་ཡག་གི་རེད། དེ་ནང་ལ་རྟག་པར་ཆུ་ཚོད་ལྟ་མོ་ཏག་ཏག་ཏག་བསྡད་ཡོད་ར། ཚང་མ། རྣམ་རྒྱལ་གྱི་ཆུ་ཚོད་རེད། ཨ་ལམ་དང་ཚང་མ་གཏོང་གི་རེད། དེ་ཨ་ནི་ཌེ་ཊི་དང་ཚང་མ་སྟོན་གྱི་རེད་དེ་ར། ངས་བེ་ཊི་རི་བཙུགས་བསྡད་འོ་དོ། གལ་སྲིད་བེ་ཊི་རི་བཙུགས་ཡས་ཉོབ་འགྲོ་བྱས་ན་ཨ་ནི་བེ་ཊི་རི་གང་བེ་ཊི་རི་བླུགས་ནས་བཞག་འོ་དོ། འདི་བླུགས་ནས་བཞག་བཞག་ན་ཨ་ནི་འདི་དགོས་མི་འདུག་ད་གློག་དགོས་མི་འདུག་ར། དེ་འདྲ་ཞིག་ད་རྣམ་རྒྱལ་ཅོ་ཞིག་འདི་རེད། དང་པོ་ཉི་མ་ཉིན་གང་གི་དཀའ་ངལ་འདི་རེད། ང་ཚོ་ཊེ་ཌི་བེར་ཊེ་ཌི་བེར་སྔོན་མ་ང་རང་རྩེ་འདུག་གི་འདུག་གཅིག་ཡ། སྔོན་མ་ང་རང་གཅིག་པུ་ཅིག་རྣམ་རྒྱལ་མེད་འདུག་གི་འདུག་ང་རྩེ་པེ་གོ་ཡ་དེ། ངེད་ཀྱི་འདི་རེད་བརྙན་པར་ར། དེ་ག་རང་འཐེན་རྒྱུ་ན་ནི། ད་རྣམ་རྒྱལ་ངའི་ཁ་ཚ་འགྲོ་ནི་འདི་རེད། བརྙན་པར་འདི་ར་རོ། ད་ཁོ་ལ་གྲོགས་པོ་ཅིག་ར་ར། ཨ་ནི་དེ་ག་རང་རེད། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། ཨ་ནི་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་བྱེད། སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ལའིཀ་ཤེར་ཀོ་མེན་ཊི། ཏག་ཏག་རེད། འདི་བདེན་པ་ལ་སྐྱོ། སྙིང་རྗེ་བེ་ལན་ཁིན་འགྲོ་དེ་ཤི། བཱའི་བཱའི།